ཧའི་ཚང་མ་ལོ། Welcome back to my channel. ད་ལྟ་རང་ང་བྷས་ནས་བབས་ཡིན། ད་དེ་རིང་ང་འདི་ལ་འགྲོ་དེ། Trafford Centre ལ་འགྲོ་དེ་ཡོད། ཨ་ནི་བརྙན་ཐུང་ཆུང་ཆུང་ཞིག་བཟོ་བསམ་སོང་། ག་ཡིན་ན་ཁ་སང་ཕྱིན་ནས་ཊེ་ཝེལ་ལོག་ཏུ་བཟོས་ལ་ཚང་མ་བོ་རིང་འགྲོ་ཤེས་ཡོད། ཨ་ནི་འོ་འདི་ད་རིང་ང་ག་རེ་ཊེ་ཕོར་སེན་ཊར་འགྲོ། ཊེ་ཕོར་སེན་ཊར་ལ་ད་ག་ལ་ཡིན་རེད། སི་ཊི་སེན་ཊར་འགྲོ་ཡ། ཕ་ལ་མོལ་འགྲོ་ཡ་རེད། ཅ་ལག་ཉོ་ས་འགྲོ་ཡ། ནམ་རྒྱུན་ང་ཚོ་པི་ཀ་ཌི་ལི་སར་ཀལ་ལ་འགྲོ་གི་ཡོད་རེད་ཅ་ལག་ཉོ་ག་ཨ་ནི་ད་རིང་ང་ཚོ་ནི་ད་རིང་ང་ཊེ་ཕོར་སེན་ཊར་འགྲོ་ཡ་ཡིན། ཧ་ལ་ཕ་ཊེ་ཕོར་སེན་ཊར་ཆེ་ཡ་རེད། ང་ད་ལྟ་བར་འགྲོ་མྱོང་མེད་ཡ། དེ་ལན་ཅིག་འོ་འདི་ད་ལྟ་འགྲོ་བསམ་སོང་། འོ་འདི་ང་གཅིག་པོ་འགྲོ་དུས་ཡོད་ཤོ་པིང་བྱ། ག་ཡིན་ན་ཨ་ཅག་འོ་ཚོ་ཨ་ཅག་ཡི་ཡོང་དགོས་ལ་ས། གཞན་མ་ཨང་ངས་ཡོང་མོ་ལེན་པ་ག་ཡིན་ན་ཨ་ཅག་ད་ཌིའུ་ཊི་ཕྱིན་ལེ་ར། ཨ་ནི་ལེ་ར་མགྱོགས་པོ་བྱེད་ད་མགྱོགས་པོ་བྱེད་ད་ལ་དེ་ད་ཉལ་ར་ཡོད་མ་ར། འོ་འདི་ང་སྐྱུག་ཅེས་མི་འདུག་ཤོ་པིང་བྱེད་དུས་ཡོད་ལྷོད་ལྷོད་ཞིམ་ཅིག་བྱས་མི་འདུག་འོ་འདི་ཡོང་མོ་ལེན་པ་ང་ར་གཅིག་པོ་འགྲོ་ཡ་ལེན་པ། ཨ་ནི་འོ་འདི་ད་ང་བར་ཐ་ཌེ་ལེ་འགྲོ་ཡ་ར། འོ་འདི་ད་བར་ཐ་ཌེ་ཤོ་པིང་འགྲོ་ཡ། ཨ་ནི་ཅ་ལག་འགྲོ་ད་ང་རང་ང་ཏི་བསམ་བློ་ལ་ཡ་ཡོད། ཅ་ལག་འདི་ཉོ་འདི་ཉོ་འགྲོ་ལ་ཉོ་ཡ། ཅ་ལག་ག་འདྲ་ར་ཡོད་མེད་ཧང་མ་སང་ང་ཏེ་འདི་བྱས། ཨ་ནི་ཊེ་ཕོར་འགྲོ། ཊེ་ཕོར་ནི་པི་ཀ་ཌི་ལི་རང་ཅ་ལེ། པི་ཀ་ཌི་ལི་ལ་ཅ་ལག་ཁ་ཤས་ཤིག་ད་ནང་ལོགས་འགྲོ་ཡ་ཡིན། ད་རིང་ང་ཌེ་ཊི་ཀེ་ཊི་ཉོས་ཡིན་པ། ཁ་ལི་ན་ཕ་ཚོ་བྷས་མང་པོ་འགྲོ་ད། འོ་འདི་གི་ཌེ་ཊི་ཀེ་ཊི་ཉོས་ཡིན། ད་ང་བྷས་ཉོ་བྱུང་ག་ལེ་ཡིན་ད་ར། ཊེ་ཕོར་འགྲོ་ངའི་བྷས་ཡོད། 250་རེད། འོ་འདི་བྱུང་ག་ལེ་དེ་ཁྱེད་ཚོ་གོ་ཡོད་མེད་ཧ་མ་སི་དེ་སྐད་ཡོད་ཚོ། འོ་འདི་འགྲིག་ཡིན། ཁྱེད་ཚོ་སྟོན་གི་སྟོན་གི་ཞུ་གོ། ད་ང་དེ་རིང་ཀམ་ཕོར་ཊེ་བལ་ཅིག་གྱོན་ཡིན་པ། ང་ར་གཅིག་པོ་ཡར་མ་འགྲོ་ར། གཅིག་གོ་བི་ཀེན་ར་ཡ་མི་མང་པོ་དང་། འོ་ནི་འདི་རེད། ད་ང་སླེབས་ས་ར་ཡ། དེ་ནི་མ་ཚང་མ་རེད། ད་འདི་ཚང་མ་ཅ་ལག་གོང་ཆེན་པོ་བཙོང་ས་བྱ། ད་བྷི་རེན་ཌི་གོང་ཆེན་སེལ་ཕི་རི་ཇེས་ལས་ད་ཕ་ལ། འོ་འདི་རེད་ད་ར། ད་འདི་ཁ་ད་ཊིམ་ཧོ་ཊིན་སི་ད་འདི་ག་དེ་མ་ཚང་མ་ཀ་ནེག་ཊེཌ་རེད། མཐོང་གི་ད་འདི་ལང་ལ་ཤི་ད། ཚང་མ་ཀ་ནེག་ཊེཌ་རེད། འདི་རྒྱབ་ལོགས་གང་ས་མོལ་རེད་ད་ཡ། ང་དེ་བ་ང་རེད་ར་ཡ། གོ་མ་ཚོས་ཅོ་ག་ཕབ་འོས་མེད། ད་དེ་ཕབ་ཤེས་ཡིན་པ། ད་ང་ཨེན་ཊྲན་སི་ས་ཚད་དེ་ཡོད་ཡོད་ཆེན་པོ་དེ་ཡོད། ད་དེ་མ་ཚང་ག་རེ་འགྲོ་དེ་ད་དེ་མ་ཚང་མ་ཀ་ནེག་ཊེཌ་རེད་ཤི་ད། ཕ་ཡི་དེ་ཚང་མ་མོལ་རེད་ད། མ་ཚང་མ་ཨེན་ཊྲན་སི་ཀ་ནེག་ཊེཌ་རེད་ཤི། ཏཱཇ་མ་ཧལ་འགྲོ། ཨེན་ཊྲན་སི་རེད་ཤག་ད་ང་སླེབས་སོང་། ཨ་ནི་དེ་ནང་ལོགས་འཛུལ་ར་འགྲོ་ཤི་ད། ད་ཆུ་ཚོད་10་པ་ལ་སྒོ་ཕྱེ་ད། ད་ཆུ་ཚོད་10་པ་11་ཟིན་འགྲོ་རུ་ཤི་ད། ད་དེ་སྔ་སྔ་བོ་རེད་ཤག་ཡ། སྔ་བོ་ནི་ཡག་ད་ཁ་ན་དེ་ཤུ་ཆ་ན་མི་མང་པོ་ལི་ད། ཚང་ང་ཚང་ང་ཆ་རང་ཡོད་གི་ད། འོ་ནི་འགྲོ་རེད། ཨ་ནི་ཡིན་ཚོ་དེ་ནི་ཆུ་ཚོད་པ་རི་མག་རེད་ཤག་ད་རིན་མ་ད་ད་ཡོད་སྙིང་རྗེ་མོ་ད། Luxury sample 80% off རེད་ད། ཚང་མ་སངས་རྒྱས་རེད་ཤག་ཡོད་ཆེན་པོ་ད། ཀྱེ་མ་ད་ད། ཨ་མ་གི་ཆུ་རྒྱག་ས་དྲི་མ་བྱ་ཡ། ཕན་ཊ་སི་པཱག་དྲི་མ་རོ་ཁོ་ཡི་དེ་ལ། Oh my god. ཨེ་འདི་འདི། ཅ་ལག་ཁ་ཤས་ཤིག་རག་སོང་ར། ཞག་མ་གཅིག་བྱས་གང་ཅི་རིང་ཡོད་ངེས་ཤག་ནའིཊ་སུཊ་ཅིག་ཁྱེར་ལེན་འདི་ར། ལྟའོ་སེམས་སྟངས་ང་འདྲི་ལྟའོ། ད་ང་ཡོད་ནའིཊ་སུཊ་ཅིག་འདི་གང་ཅི་ཤ་སྟ་ར་ལ་ཡིན་རི་ཅིག་ཐུག་པ་རེད། ཨེ་འདྲི་མི་འོང་མོ་ཐུག་ཝི་ཀེན་ར་ད་འདི་ཅིག་འདྲི་ཞུ། ད་ང་པ་ར་མག་ནས་ཐོན་པ། མགྱོགས་མགྱོགས་ཕྱིན་ཁ་ཡིན་ན་འདི་ལ་ག་ལྟ་རུ་མི་འདུག་ལའིཀ་གཞན་པ་ཤོབ་འདི་ཅི་མི་འདུག་ར་ཡ། ཨ་ནི་ཕ་བེ་ཨོ་པོ་སིཊ་སའིཌ་ལ་འགྲོ་ར་ས། ཨ་ནི་སེལ་ཕི་རི་ཇེས་ལ་ས་ཕ་ཅ་ལག་ཡག་པོ་དེ་ལའིཀ་ལག་ཇུ་རི་ཅ་ལག་བཙོང་ས་འོ་འདི་སའིཌ་དེ་མ་ཚང་མ་ལ་སི་ཊོར་ཚང་མ་ཡོད་རེད་ལ་ས། འདི་ལ་པ་ར་མག་མ་ཞིག་བལྟས་མི་འདུག་ཨ་ནི་ནའིཊ་སུཊ་ཅིག་དང་འདི་ཅིག་ཉོས་ཡིན། ག་རེ་གན་ཇི་འགྲོ་ཊོབ་སི་འགྲོ་ཞིག་ཡོད་ད་སྙིང་རྗེ་མོ་རོ་མཐོང་། སྒོར་མོ་ཆ་སྒོར་མོ་10་ནས་སྒོར་མོ་5་བཏང་ཤག་འོ་འདི་ཉོས་ཡིན། ཨ་ནི་ད་འདི་ནས་མར་འགྲོ་དུས་ཅ་ལག་ག་རེ་པ་ར་མག་ལ་ནམ་རྒྱུན་འདི་ལ་སླེབས་དགོས་མ་རེད། ཨ་ནི་ཅ་ལག་ག་པར་བཞག་ཡིན་ཧ་གོ་མི་འདུག་ཨ་ནི་ད་ཧ་ལས་རེད། ཅ་ལག་པིན་ཡག་པོ་ཞེ་དྲག་མི་འདུག་པི་ཀ་ཌི་ལི་ཟེར་ན་པི་ཀ་ཌི་ལི་རྦད་དེ་ཡག་འདུག་ཡ། དེ་ལ་ནའིཊ་ཌི་རེས་ལ་ཅིག་ཏིས་སི་ཊོག་མ། ཨ་ནི་འོ་འདི་འདི་ཏིས་ཉོས་ཡིན་པ། ད་ང་ཡ་ཕ་འདི་ལ་ཇོན་ལུ་ཝིས་ན་ཁྲིད་ད་འོ་འདི་ནང་ལ་འདི་ཡོད་ས་སི་ཊོར་འདི་ཚོ་ཡོད་ས་ཧ་གོ་སོང་ད། མི་ཚོ་དེ་ནས་མར་ཐོན་ནི་གི་ཅ་ལག་རུ་ཉོས་ར། ནི་མ་ཚང་མར་ད་ཡ། ང་འདི་ལ་འགྲོ་ཡ་ད་ལང་ཅག་ད་ཅི་ང་ཕ་ཡི་འདི་ན་འཛུལ་ཡིན་པ། ཕ་ཕ་མཐོང་དེ་པ་ར་མག་ལ་ཁྲིར་ཟུར་དེ་ཁྲིད་ད། ཕ་ནི་འཛུལ་ཕ་ཡི་འཛུལ་ཡིན་པ་ཡ། ཡིན་རྒྱུ་འདི་སི་ཊོར་ཚང་མ་དེ་ལ་འདུག་ཨ། ད་ང་འདི་ན་འཛུལ་ལ་བལྟས། ད་འདི་ནང་ལོགས་པའི་ནན་ཏེ་འདྲ་བོ་གཅིག་པ་འདྲ་བོ་རེད་ཤི་ད་ད། དེ་ཤུ་རོ་ད། མ་འདི་ཀར་སྐྱུར་ཚར་ལ་ད་ད། ཨའི་སི་ཀྲིམ་བཙོང་ས་ཡོད་པའི་གི་ཇ་ལག་ཇུ་རི་གི་ལ་ཇ། ཨ་མ་འགྲོ་དེ་ཡོད་ད། ཅ་ལག་དེ་ཁྱི་ར། ཡོད་ན་མེད་ན་གཅིག་ལ་སླེབས་ས་ད་ལྟ་འོ་དེ་ནང་ལ་ཅ་ལག་ཧང་དེང་སང་ཨེ་ཆི་ནམ་ཅ་ལག་ཡག་པོ་ཞིག་མི་འདུག་ཨ། ཅ་ལག་ཡག་པོ་ཞིག་ར་མི་འདུག་ཨ་ཆེན་པོ་འདྲ་ཞིག་འདུག་ང་ཛ་ར་སླེབས་ས་ད་ར་ཡ། ཕི་རི་ཊི་ཡོད་འགྲོ། མི་ཚང་མ་འདྲེ་ཚང་ཁ་འདུག་གི་ལྟ་འདུག་ཛ་ར་ཀི་ཙི་ཤི་ད། བུ་མོ་ཞིག་བ་ལ་ད་བ་ལ་ཞིག་འགྲོ་མ་རེད། བུ་དུང་ད་ད། མི་མང་ཆེ། ཞྭ་མོ་དེ་སྙིང་རྗེ་མོ་རུ་མཐོང་སོང་ད་ར་ཡ། དེ་ནི་མ་ཊེན་སི་པེ་རེན་ཊི་ཁ་ད་མི་འདུག་ད་ར། པེ་ཤ་སྤྲད་དགོས་པ་ཅིག་ཝོ་ལེ་ཊི་སྤྲད་ད་ཐུབ་མ་སོང་ཡ། ང་ཡ་ཛ་ར་ནས་འཛུལ་མ་ཐོན་ཡིན་པ་ཡ། ཛ་ར་ལ་ཅ་ལག་ལྟ་ག་འགྲོ་ཡིན་ད་ར། ཇ་མ་ཅིག་སྙིང་རྗེ་མོ་རུ་མཐོང་སོང་ད་ར། གྱོན་ར་རྡོ་གཉིས་བྱས་གང་ཞིག་ལེན་པོ་མི་གི་རུ་ཞིག་ཨ་ནི་ཅ་ལག་རག་མ་སོང་ད། ཨ་ནི་མ་འགྲོ་ར། Pull and Bear ལྟ། ཨ་ནི་ཧང་གོ་ཞིག་ལྟ། གཏོང་སོང་ད་ང་མོལ་ཆེན་པོ་ད་ཡ། ག་ཚོད་ག་ཚོད་ཧ་མ་གོ་ཡ་ཅང་། ཧང་གོ་ད་ལེན་འདི་ར་ཡ། ད་ང་གོ་ཡ་དེ་རག་མ་སོང་། དེ་ནི་ཅིག་གྱོན་འདི་ར་རྡོ་གཉིས་ཞིག་འདུག་ག་སྙིང་རྗེ་མོ་མཐོང་མ་སོང་། ང་རང་གོ་ཡ་དེ་ཧང་གོ་དེ་ལ་མི་འདུག་ང་ཆ་འགྲོ་ཡ་གཞན་པ་རེད། དེ་ཕོ་བ་ཟེར་ཐུབ་ད། ང་ནང་ལོགས་ལ་ཡ་འོག་འཇུག་དཀར་པོ་གྱོན་ཡ་ཡ། ཡང་འོ་འདི་ནང་ལོགས་གང་ཅི་ཀ་ལར་རྡོ་གཉིས་ཤིག་གྱོན་ད་ར། འོ་འདི་པི་མེད། ད་ང་གེབ་ནང་ལ་ཡིན་ད་ར། འདི་ཚོ་གཉིས་ཅིག་ཊ་རའི་ཆོག་སོང་། Wide leg sweatpant འདྲ་རེད་ཤག་སྙིང་རྗེ་མོ་རུ་མཐོང་སོང་ར་ཡ། ཅིག་ཊ་རའི་ཆོག་སོང་། ད་འདི་ཡོད་ཡག་པོ་འདུག་ཏག་ཏག་རེད་ཤག་སའི་ཛི་S་ལེན་ད་ར་ཡ། སྐེད་པ་ཚང་མ་ཏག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 ་རེད་ཤག་འདི་འདི་ཨེགས་སི་མོལ་ལེན་པ། ག་ཡི་ཏག་ཏག་ཤེས་ན་འོ་འདི་ཀ་ལར་འདི། ད་ར་ཁྱི་འོ་སམ་སོང་། ཨེས་དེ་འོ་ཏག་ཏག་རེད་ཤག་ཨེགས་སི་མོལ་ག་འདྲ་ཏག་ཏག་འདི་དེ་གཞན་ལུས་སུ་ཏག་ཡ། ད་ང་གེབ་ནང་ཅིག་འཛུལ་ཡིན་པ། གེབ་ནང་སུ་ཝེཊ་པེན་ཊི་ཅིག་རག་སོང་ར། ཨ་ནི་ཉོས་ཤིང་ད། དེ་ཁོ་རང་རྒྱ་གར་ལ་ཁ་ཉན་འགྲོ་ཅིས་ཀྱི་རེ་གང་ཆེ་མི་འདུག་ར། ན་འགྲོ་གུ་དོང་ར་ཡིན་མི་འདུག་འོག་འཇུག་ར་ཡིན་མི་འདུག་ཁ་ཁོ་ར་ཡིན་མི་འདུག་ར། མོལ་ཆེ་ཤི་འདུག་ར་ཡ། གང་ཞིག་ར་ཆེ་མི་འདུག་ང་ལ་གོ་ཡ་འགྲོ་ར་ཡིན་མི་འདུག་མགོ་པུ་ར་ཟིང་སྟངས་ང་ད། ཀ་ལེ་ཁ་ཉེ་འགྲོ་ཤིས། ད་ང་གེབ་ག་ཅི་སུ་ཝེཊ་པེན་ཊི་ཅིག་རག་སོང་ནི་ཉོས་ཤིང་ཡིན། ཨ་ནི་ད་དེ་ནི་མ་ཏའི་དེ་ཆེན། ཨ་ནི་མི་ནང་པི་ཀ་ཌི་ལི་སའིཌ་ལ་འགྲོ་ཡིན། པི་ཀ་ཌི་ལི་སའིཌ་ལ་ཧར་ཅ་ལག་ཡག་ཡོད་ཀྱི་རུ་ཚོ་ལེ། དེ་ནི་མོལ་ཆེན་པོ་ད་འདུག་ད་ར། ཡིན་ནི་ཅ་ལག་ཡག་པོ་མེད་ཀྱི་རུ་ཤི། ཨེ་འགྲོ་རེད་དེང་དེང་ཤི་གོ། Hi everyone. ད་ང་མོལ་ནས་མར་ཐོན་ད་བྷས་སི་ཊོབ་སླེབས། ད་བྷས་སི་ཊོབ་ཆེན་པོ་ཞིག་འདུག་འོ་ན་བྷས་སི་ར་པི་ཀ་ཌི་ལི་འགྲོ་ཡ་ཡིན། དེ་ལ་ཅ་ལག་ག་རག་མ་སོང་ཡ། མོལ་ནི་ཡུལ་ཆེན་པོ་འདུག་ར། ང་ནང་འགྲོ་ཆེ་རག་མ་སོང་། ཛ་ར་ནང་འཛུལ་འདི་ར། ཛ་ར་ནང་ཁར་ཨེ་ཆི་ཨེན་ཨེམ་ཚོ་རྒྱ་གར་ལ་ཀ་ལེག་ཤན་ཡག་ཡོད་ཀྱི་རུ། དེ་ལ་ཀ་ལེག་ཤན་ཡག་པོ་ཆེ་མི་འདུག་གང་ཤེས། ཛ་ར་ལ་འཛུལ་འདི་ཛ་ར་ལ་ཅ་ལག་ཡག་པོ་ཆེ་མི་འདུག་མོ་བ་ཚང་ཚང་ཞིག་འདུག་ག་རེ་འདུག་བྷས་ཐུབ་ཡ། ད་ང་པི་ཀ་ཌི་ལི་སར་ཀལ་ལ་དང་ཤོས་ག་ར་པ་རའི་མཱག་རེད། ཡང་མཐོང་མཐོང་ཡ་དང་ཤོས། ཁ་དྲང་དང་ཤོས་པ་རའི་མཱག་མཐོང་གི་ང་། ད་ང་འགྲོ་དེ་ཡོད་དེ་ནི་མ་ཁ་དོག་དང་། མ་ཤི་རུ་བཏང་ཞིག་གི། ད་ལྟ་ཝི་གན་རན་ཌི་ཚང་ག་ཐུ་མི་དེ་འདྲ་མང་པོ་འདུག་པ་རེད། ད་རིང་ཉི་མ་ཡོད་ཤག་འགྲོ་དགོས་ཚོད། ད་རིང་གྲང་མོ་དེ་ཡོད་བསམ་ས་ཀོཊ་གྱོན་བ་དེ་སུ་ཝེ་ཊར་ཤར་གྱོན་བ་ཞིག་པ། ཉི་མ་ཚ་དྲགས་ཤག་ཚད་པ་རུ་ཚིག་ནི་ང་ད་ཡེ་ཤེས། ཕྱི་ལོགས་དེ་ད་རླུང་བུ་རྒྱག་ད་ཨོ་སུ་ད་ར། གཞན་པ་འོ་གྲང་མོ་དེ་གས། ཊེམ་པ་ལིས། ཏིས་པོ་གཞན་པ་དེ་ཤོག་སོང་སི་པ་ཤོག་སོང་སི། ད་ང་ཡང་མིག་སྤུ་གཅིག་གཏུབ་དགོས་སོང་ཟེར་བ་ཡང་། སྒོར་མོ་7་ལ། སྒོར་མོ་7་ལ་གཏུབ་པ་མི་འདུག་ཕྱི་ལོགས་ལ་ཡང་ཨེ་འགྲོ་ཤེས་དང་། དེ་ངོ་དུ་མིག་སྤུ་ཡི་ཤིང་ཏོག་གི་ཤི་མིག་སྤུ་ཞིག་གཏུབ་པ་ཡིན། དེ་ལ་ལྷ་ཁང་སོགས་ཀྱི་རོ་ཆོས་ཤིག་དེ་ཤི། Windswept Mandir. ངའི་ཅིག་ཕེ་ཝ་རི་ཊི་ཡོད་འདིར་དེ། ཊི་ཀེ་མེག་སི་ནང་ལ་ཡོད་ཅ་ལག་སྐབས་དུས་ཀྱི་རེད་ད་ར་ཡ། ཁོང་ཚོ་ད་མ་ཁྲིམས་ཀྱི་འོན་ཏེ་ཡ་ཁ་ཤས་ཡིན་ན་ར་ཡོད་ད་ར། ཁོང་ཅག་ནི་རེད་ད་ར་ཡ། ཁྲུས་དུ་ན་ཡག་ཆེ་རེད་ཅ་ལག་ད་འོ་ན་མང་ཞིག་ང་ཚོ་ན་འཛུལ་ཡོད་ན་ཅ་ལག་ཡག་པོ་འགྲོ་རེད་ད་ང་ལ་ནི། ན་འགྲོ་ཡིན་ད་ཡག་ཤོས། ད་ང་ཧང་གོ་རག་སོང་ཡ། བི་ཌིའོ་རྒྱག་ར་མ་སོང་། ཧང་གོ་རག་སོང་ད་ར། ཨ་ནི་ད་ང་དེ་བུ་ཚ་ནང་གཅིག་རྫོགས་སོང་ས། ལཱ་སི་ཊའིམ་ང་ཕེན་ཊི་ཡོད་ཅི་ལིབ་གློ་སི་ཞིག་ན་རྫོགས་སོང་ད་ར། ཡང་འོན་ཏེ་ཡོད་ཅི་དེ་རག་མ་སོང་ར། ཤེཌ་དེ་རྫོགས་སོང་ཤི། ད་འོན་ཏེ་ད་རིང་ཤེཌ་དེ་རེད་དོ་ལྟ་ཡིན་པ། ཨ་མ་དེ་སྐད་ཚ་ཞིག་འདུག་ག་རེ་ཤེས་ཧེ་འགྲོ་ཤག་ཨམ་ཅོག་ཡོད་ཚོགས་འདུག་བ་བོ་རེད། ང་དེ་དྲན་ཡིན་ད་དེ་ལྟ་དྲན་དེ་རང་འཇིགས་ས་ཤི། ད་ང་པ་རའི་མཱག་ལ་རང་ཆ་ལེན་འདི་ར་ཇིན་གུ་དུང་ཞིག་རག་ད་ར། ལའིན་ད་ད་ཤི་ཅེག་ཨའུཊ་བྱས་ལ། Oh my god. ཨིན་འདི་ལའིན་འདི། ལོ་རི་ཨོ་ལི་བྷས་ཕུལ་རེད་ཕུལ། མི་ཐང་ཤི་བ་དེ་ཟེར་ད་གོ་འདུག་ལོ་ཏྲེན། ད་ཅ་ལག་ག་ཁྱེད། ཞུ་ངས་ཆུང་ར། ང་བི་རི་ག་སི་སི་ཁྱི་བི་རི་ག་ལ། ཡེ་ཉན་ལེ་སི་ཀེ་ང་ཚོ་མེ་ཅ་ཤ་སྟོང་པ་སི་ཟེར་མོ་གི། ཅ་ལག་མང་པོ་ཞུས་ཉོས་ཤག་ལ་ཞིག་ཚང་མ་ཕྱིན། ཨ་དེ་དུས་ལ་ཡི་ཆག་པ་ཞིག་ཉོས་ཤག་ས་རེ་རེ་ར་ཡོད་མི་མང་པོ། ཁོ་ཡ་ཨེ་འཇོག་ད་ཅི་ང་ལ་ཅར་ན་ཅི་ཁོ་ང་མཉམ་དུ་ཡ་ཡ། ང་ཤེལ་སྒོ་ལ་ལྟ་ནི་འུ་ཅི་ཅིག་ཊ་རའི་ཕྱིན་པ་ཡ། ཁོ་ནི་ཤེལ་སྒོ་ལ་ལྟ་ནི་སྐོར་ཅིག་ཁྱོད་ནི། པ་ནི་པུ་རི། མ་སི་ཀ་ར་ཁོ་ར་ལིག་ཤེར་ད་ད། ཝ་ཊར་པུ་རུཕ་མི་འདུག་ནི་ཤེས་ད། ད་རུ་རུ་མ་ཕྱི་ལོགས་ལ་འགྲོ་ནི་ས་ད་པ་ནི་པུ་རི་དེ་གཅིག་ཟ་བ་ར། བི་ཌིའོ་དེ་ཅུང་མ་དུས་ཡིན་དེ། ཅུང་ད་ད་ཅི་དུས་ཚོད་ཡིན་ད་ར། ཡང་འོ་དེ་དེའི་རྗེས་ལ་ལུག་པ་ཕྱི་ར། དང་པོ་དེ་ཟ་རྒྱུ་དེ་ད་ཕྱི་ར་ཡང་ཧ། ཞུ་ཅི་ཡིན་པ་འགྲོ། པ་ནི་པུ་རི་རྐང་དྲུག་མ་ཤོད་མར་ད་ར་སྒོར་མོ་6་རེ་བདུན་རེ་གཅིག་རེ་གེ། ཡིན་ད། སེང་ཅོག་སི་སོང་དུ་སོང་སོང་མ་རེད། འོ་ནི་ཟ་མ་རུག་རེད། ཨ་གཞན་གྱི་རྐང་པ་གོ་ཕེབས་ན་ཡང་ཁ་རྒྱུ་རེད། འུ་ཆུ་ཉིད་ལ་ཟ། དེ་ཕ་ཡག་པོ་བྱས་ཤག Oh my god. ག་འདྲ་ཁ་པའི་འོར་ད་དེ། ཡང་ལ་ཚོད་མང་པོ་ཟ་རེད། སྒོར་མོ་ལྔ་དྲུག་ལ་སྒོར་མོ་600་700་ཟེར། དྲུག་བདུན། ཨ་མ། ད་གླུ་དེ་གླུའི་དཀའ་ལས་ར་ཞིག་འདུག་རོགས་ཁྱོད་ཚོ་ལ་ངོམ་སོ་ཞིག་གཏོང་ར། ཁྱོད་ཚོ་ལ་ད་མང་པོ་ཟ་རེད་ཡོད་ར། དཔེ་ཞིམ་པོ་འདུག་ད་ཡིན་ན། ཟས་ར་མི་འགྱུར་བ་ཟས་ཆོག་ང་ཡི་ཞག་ཚོད། ད་ནི་ཛ་མིན་པར་འགྲོ་མ་ཤི་མ་ཤི་ཡང་། ཧེ་ལོ། ད་ང་ནང་ལ་འབྱོར་སོང་། ད་ང་བ་བལ་ཅིག་ཅིག་བཏུང་། ཕ་རི་ཟུར་མིག་འགྲོ་ད་དེ། སང་ཉིན་ང་ཚོ་ངེད་ཀྱི་ཧོལ་བྱེད་དགོས་ཁ་ག་ངེད་མི་ཁྱེད་ཚོ་བསྟན་གོ། ད་ལྟ་ཉལ་ཡིན་ཁ། ད་ཆུ་ཆ་ཞིག་ཡང་ཅ་ལག་སྟོན་ན་མི་ནི་སྙིང་ཡོད་རྒྱུ་ན་ཤི་མཐོང་མི་འདའ་ཡང་། ནེ་ཅུ་རལ་ལའིཊ་དེ་མེད་ན། ཨོ་ནི་འདྲ་རེད། སང་ཉིན་མཇལ་ཡོང་།